བོད་ཀྱི་ཉིན་དེབ་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཚང་མར་དགའ་བསུའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2139བོད་ཟླ་2པའི་ཚེས་པ་26དང་། ཕྱི་ལོ་2012ཟླ་བ་4པའི་ཚེས་16གཟའ་ཟླ་བའི་གསར་འགྱུར་ལེ་ཚན་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཚེས་13ཉིན་གྱི་དགོང་མོར་ཨ་རིའི་མངའ་སྡེ་ཧ་ཝའི་གྲོང་ཁྱེར་ཧོ་ནུ་ལུ་ལུར་ཞབས་སོར་བདེ་བར་འཁོད་ཡོད་པ་རེད། གནམ་ཐང་དུ་ཧ་ཝའི་མངའ་སྡེའི་སྲིད་སྐྱོང་དང་གྲོང་ཁྱེར་སྤྱི་ཁྱབ་མཆོག་དེ་བཞིན་ཨ་རིའི་སྐུ་ཚབ་དོན་གཅོད་བློ་བཟང་སྙན་གྲགས་མཆོག་བཅས་ཕེབས་བསུར་བཅར་འདུག་མགྲོན་ཁང་དུ་བོད་མི་དང་འབྲུག་པ། བལ་པོ། རྒྱ་གར་བ། ཨ་རི་བ་སོགས་མི་ཚོགས་མང་པོས་ཕེབས་བསུ་ཞུས་འདུག་པ་མ་ཟད། མགྲོན་ཁང་ནང་ཞབས་སོར་འཁོད་སྐབས་༸གོང་ས་མཆོག་ལ་འཚམས་འདྲིའི་ཆེད་དུ་ཧ་ཝའི་མི་རིགས་ཀྱི་སྲོལ་རྒྱུན་གླུ་དབྱངས་ཁག་ཅིག་འཁྲབ་སྟོན་གྱི་ལམ་ནས་ཕེབས་བསུའི་སྣེ་ལེན་འདི་ལྟར་གནང་འདུག། Thank you. Thank you. Oh, yes, one. Oh, yeah. ʻO Nāueue ke kuahiwi, ke kula, ke kai, aia lā ʻo Pauahi i luna o nā moku. E ala e nā tama Hawaiʻi. E ala e nā tama Hawaiʻi. Ke Akua bless this land, from the kuahiwi to the glistening sands. Crimson blossoms of Lehua dance your praises in the wind. Let us honor our kupuna, bless this land. Welcome, welcome. So, different culture, different sort of people. I think that is something like, Appealing and attractive. Appealing. So, thank you very much. Thank you. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚེས་14ཉིན་ཧ་ཝའི་མངའ་སྡེའི་སློབ་ཕྲུག་9500ཙམ་ལ་ནང་སེམས་ཀྱི་ཤེས་ཡོན་ཞེས་གཙོ་བོ་ཤེས་ཡོན་ཆ་ཚང་བ་ཞིག་ཡོང་བ་ལ་ནང་བསམ་བློའི་ཆུ་ཚད་གོང་མཐོར་གཏོང་རྒྱུ་གལ་ཆེན་པོ་ཡིན་པའི་བཀའ་སློབ་སྩལ་ཡོད་པ་དང་། དེ་ནས་ཚེས་15ཉིན་ཧ་ཝའི་གཙུག་ལག་སློབ་གྲྭར་༸གོང་ས་མཆོག་དབུ་བཞུགས་ཐོག་དེང་གི་དུས་སུ་གདོད་མའི་མི་རིགས་ཀྱི་རྣམ་དཔྱོད་གལ་ཆེ་ཚུལ་ཞེས་པའི་བརྗོད་གཞི་དང་། ཨ་ལོ་ཧའི་ནུས་པའི་ཐོག་ནས་ཞི་བདེ་གོང་མཐོར་གཏོང་ཐབས་ཅེས་པའི་བརྗོད་གཞི་ཐོག་བགྲོ་གླེང་ལྷན་ཚོགས་ཤིག་གནང་ཡོད་པ་རེད། To people, public talk, or older people or younger people, like students, I always make clear, I am talking to another human brothers, sisters. And myself, another human being. We actually same human being. Mentally, emotionally, physically. Just yesterday, when I arrived hotel, some group, I think student, welcoming me. So I expressed some of their face looks like Tibetan. So we seem to see physically, even physically, much sort of Resemble. Resemble. Like that. So. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐེངས་འདིའི་ཧ་ཝའི་ཁུལ་ཆིབས་བསྒྱུར་ནི་ཆིབས་བསྒྱུར་བསྐྱངས་ཐེངས་བཞི་པ་དེ་ཆགས་ཀྱི་ཡོད་པ་རེད། ཁུལ་དེར་ཆིབས་བསྒྱུར་ཐོག་མ་ཕྱི་ལོ་1980དང་དེ་རྗེས་ཕྱི་ལོ་1994དང་2007སོ་སོར་ཆིབས་བསྒྱུར་བསྐྱངས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་གིས་ཐའེ་ཝན་འཕྲོད་བསྟེན་བློན་ཆེན་སྐུ་ཞབས་ཆིའུ་ཝིན་ཏཱ་མཆོག་དང་མཇལ་འཕྲད་གནང་ནས། བཙན་བྱོལ་བོད་མིའི་འཕྲོད་བསྟེན་སྐོར་ངོ་སྤྲོད་གནང་བ་མ་ཟད། མ་འོངས་པར་བཙན་བྱོལ་བོད་མིའི་འཕྲོད་བསྟེན་དང་འབྲེལ་བའི་སྦྱོང་བརྡར་སྤྲོད་ཐབས་ཡོང་བའི་སྐོར་ལ་ཡང་ཕན་ཚུན་བཀའ་མོལ་གནང་འདུག་སྐབས་དེར་འཕྲོད་བསྟེན་བློན་ཆེན་ཟུར་པ་དང་ཐའེ་ཝན་འཕྲོད་བསྟེན་རྒྱལ་སྤྱིའི་མཉམ་འབྲེལ་སྡེ་ཚན་གྱི་འགན་འཛིན་བཅས་དང་ཡང་མཇལ་མོལ་བྱུང་འདུག་སྦེང་ལོར་ལྷོ་སྤྱི་དང་བོད་ཀྱི་ཟློས་གར་འགན་འཛིན་གཉིས་གསར་པ་བརྗེ་ལེན་གནང་འདུག་ཀོ་ལེ་གྷལ་ས་གནས་འགོ་འཛིན་ཀརྨ་སེང་གེ་ལགས་སྦེང་ལོར་ལྷོ་སྤྱི་དང་། འཕྲོད་བསྟེན་ཟུང་དྲུང་ཚེ་རིང་དབྱངས་སྐྱིད་ལགས་བོད་ཀྱི་ཟློས་གར་འགན་འཛིན་དུ་གནས་སྤོས་གནང་འདུག་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་དྲུང་ཡིག་ཚང་ནས་ལས་བྱེད་གནས་སྤོས་དང་གནས་སྤར་ལས་འགན་བཀོད་སྒྲིག་བཅས་ཀྱི་གསལ་བསྒྲགས་གནང་བའི་ནང་། སྦེང་ལོར་ལྷོ་སྤྱི་དང་བོད་ཀྱི་ཟློས་གར་འགན་འཛིན་གཉིས་ཀྱིས་གཙོས་པའི་ལས་བྱེད་མང་པོ་ཞིག་གནས་སྤོས་གནང་ཡོད་པ་རེད། ད་རིང་ཕྱི་དྲིལ་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་ནང་བོད་ནང་གི་ཛ་དྲག་གནས་སྟངས་དང་འབྲེལ་ནས་བཀའ་སྤྱི་ཐུན་མོང་ནས་དམིགས་བསལ་ཚོགས་ཆེན་སྐོང་ཚོགས་གནང་རྒྱུའི་གསར་འགོད་གསལ་བསྒྲགས་གནང་ཡོད་པ་རེད། གྲོས་གཞི་འདི་གསལ་པོ་ཞེ་དྲག་རེད། ད་ལྟ་བོད་ནང་ཛ་དྲག་གནས་སྟངས། བོད་གཞུང་མང་གཉིས་ཀྱི་ནས་གདོང་ལེན་གནང་ཕྱོགས་སྐོར་འདི་སྒང་ལ་གོ་བསྡུར་གནང་ཡ་བྱས། དེ་ནས་ཉི་མ་གསུམ་རིང་ག་ལ་ད་ བཙན་བྱོལ་ལ་ཡོད་པའི་བོད་མི་ཚོ་གིས་ག་རེ་གནང་ཡོད་རེད། རྒྱལ་སྤྱིའི་སྡིངས་ཆ་ཐོག་ནས་ག་རེ་གནང་ཡོད་རེད། ད་ག་ནང་བཞིན་དོན་ཚན་གསུམ་པ་འདི་ད་རྒྱ་གར་དང་ལྷོ་ཤར་ཨེ་ཤི་ཡ་ནང་ལ་ག་རེ་གནང་ཡོད་རེད་ཟེར་ཅིག་ང་ཚོ་དབྱེ་བ་གསུམ་བྱས། དེ་ནས་གཞི་རྩའི་བཀའ་སྤྱི་གཉིས་ནས་ལམ་སྟོན་ཞུས་པ་ནང་བཞིན་ཕྱག་ལས་ག་རེ་གནང་བ་ཡིན་པ་ཡིན་ན་ཡང་སུ་འཛུལ་ཞུགས་གནང་བ་ཡིན་ན་ཡང་ཞི་བའི་ཐོག་ནས་ཁྲིམས་མཐུན་དང་ཆེ་མཐོང་ལྡན་པ་ཐོག་ནས་གནང་དགོས་རེད། ཞི་བའི་ལམ་སྟོན་གསུམ་གཞི་བཞག་པའི་ཐོག་ནས་དེ་ལས་འགུལ་ཡིན་ནའི་རེད། ག་རེ་གནང་བ་ཡིན་ནའི་དེ་གཞི་བཟུང་ཞི་བའི་ཐོག་ནས་ད་མི་མང་ནས་བསམ་ཚུལ་བསྡུ་ཡ་རེད། ད་ད་ལས་ཁ་གསལ་པོ་བཟོ་ཡ་ལ་དམིགས་བསལ་ཚོགས་ཆེན་འདི་ཐོག་ནས་གདོང་ལེན་བྱེད་ཡ་ལ་ལས་གཞི་ལས་དོན་ག་རེ་སྤེལ་ཡ་ཡོད་རེད། འདི་སྒང་རང་ལ་ནི་གྲོས་བསྡུར་བྱེད་ཡ་རེད་ཅེས་ཞུ་ཡ་ཡིན། ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བདུན་གཅིག་གི་རྩིས་འབྲས་ལམ་སྟོན་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་གུས་ནས་བདུན་ཕྲག་འདིའི་ནང་གི་རྩིས་འབྲས་གལ་ཆེ་བ་ཁག་སྙན་སེང་ཞུ་རྒྱུ་ཡིན། སྤྱིར་བཏང་བདུན་ཕྲག་འདིའི་ནང་བོད་ཟླ་གཉིས་པ་ཚེས་26། ཕྱི་ཟླ་བཞི་པའི་ཚེས་16་རེས་གཟའ་མིག་དམར་གཅིག་པུ་མ་གཏོགས་གཞན་ཚང་མ་སྤྱིར་བཏང་འཕྲོད་སྦྱོར་བཟང་བ་རེད་འདུག་བོད་ཟླ་གཉིས་པའི་ཚེས་26། ཕྱི་ཟླ་བཞི་པའི་ཚེས་16་རེས་གཟའ་མིག་དམར་ལ་ཟླ་སྐར་ནོར་འབྲས། འབྱུང་འཕྲོད་ནད་ཕྱུགས་བཅས་འཕྲོད་སྦྱོར་ངན་པ་ཡིན། ལྷག་པར་དུ་ཉིན་འདིར་བག་མའི་མཉམ་འགུལ་འཁེལ་ཡོད་པས་བག་མ་གཏོང་ལེན་བྱེད་པ་དང་བཅས་ལ་ངན་པ་ཡིན་པས་འཛེམ་པ་གནང་དགོས། ཡང་བདུན་ཕྲག་འདིའི་ནང་དུང་ཕུང་ཞེས་པ་དེ་ཕྱོགས་བྱང་དུ་འཁེལ་གྱི་ཡོད། དེ་ཡིན་དུས་ལས་དོན་གསར་པའི་རིགས་དབུ་འཛུགས་བྱེད་སྐབས་ཕྱོགས་བྱང་དེ་ངེས་པར་དུ་འཛེམ་དགོས། དཔེར་ན་ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་སྐབས་བུ་དང་བུ་མོའི་བཞུགས་གྲལ་དུང་ཕུང་འཁེལ་བའི་ཕྱོགས་དེ་བསྟེན་མི་རུང་བ་ཡིན། དེ་བཞིན་དུ་དུང་ཕུང་འཁེལ་བའི་ཕྱོགས་སུ་གཟིགས་ནས་གཡང་འགུགས་གནང་མི་རུང་བ། གཞན་ཡང་མི་ཤི་བའི་ཕུང་པོ་ཕྱི་ལ་བཏོན་པའི་སྐབས་དུང་ཕུང་འཁེལ་བའི་ཕྱོགས་དེ་ལ་ཕུང་པོ་འཁྱེར་མི་རུང་བ། མདོར་ན་གལ་ཆེའི་ལས་དོན་གང་དང་གང་བསྒྲུབས་ཀྱང་དུང་ཕུང་གནས་པའི་ཕྱོགས་སུ་འཛེམ་དགོས། གལ་སྲིད་ཕྱོགས་དེ་ག་རང་ལ་ལས་དོན་མ་འགྲུབ་ཀ་མེད་བྱུང་ཚེ་གཏོ་བཅོས་གནང་དགོས། གཏོ་བཅོས་ནི་དུང་ཕུང་འཁེལ་བའི་ཕྱོགས་དེ་ལ་འཇམ་དཔལ་དབྱངས་ཀྱི་སྐུ་ཞིག་བསྟེན་པ་དང་ཞབས་བརྟན་དུ་སྣང་ས་སྣང་བརྒྱད་བཏོན་ན་དུང་ཕུང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། ལོ་འདིར་ཕྱོགས་ལྷོ་སྨད་དང་ནུབ་སྟོད་གཉིས་ཕྱོགས་བཟང་ཞེས་ས་བདག་མེད་པའི་ཕྱོགས་ཡིན་པས་ཕྱོགས་དེ་གཉིས་ལ་ཞལ་བལྟས་ནས་ལས་དོན་གང་རུང་བསྒྲུབས་ན་བཟང་བ་ཡིན། དཔེར་ན་ཆང་སའི་རྟེན་འབྲེལ་སོགས་བྱེད་སྐབས་བཞུགས་གྲལ་ཕྱོགས་དེ་གཉིས་སུ་ལྟ་ན་བཟང་བ་ཡོད། སྤྱིར་བཏང་ཚེས་ཆ་བཟང་ཡང་། མི་སོ་སོའི་གཤེད་གཟའ་འཁེལ་དུས་ལས་དང་བྱ་བ་འགོ་འཛུགས་བྱེད་ན་ངན་པ་ཡིན་པས་འཛེམ་པ་གནང་དགོས། བླ་གཟའ་དང་སྲོག་གཟའ་གཉིས་འཁེལ་དུས་ལས་དོན་སོགས་འགོ་འཛུགས་བྱེད་ན་བཟང་བ་ཡིན། ཅེས་བདུན་ཕྲག་འདིའི་རྩིས་འབྲས་གཙོ་དོན་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མ་སླར་ཡང་མཇལ་ཆོག་ཐུགས་རྗེ་ཆེ་གནང་།